ད་ལྟ་ང་ཚོ་འདི་མེག་བུག་ནང་ལོགས་ལ་སྨོན་ལམ་བོད་ཡིག་དེ་མར་ག་འདྲ་བྱས་ནས་ཌའུན་ལོཌ་བྱས་དང་ཡང་ན་འདི་ནང་ལ་མེག་བུག་ནང་ལ་ག་འདྲ་བྱས་ནས་འཐེན་ཡོད་མེད་འཐེན་དགོས་ཡོད་མེད་སྐོར་ལ་རེད་དོ། འདི་འཐེན་དུས་སྐབས་སུ་དང་པོ་ང་ཚོ་མ་འཐེན་སྔོན་ལ་ག་པར་འགྲོ་དགོས་འདུག་ཟེར་བ་ཡིན་ན། ང་ཚོ་མེག་བུག་ནང་ལོགས་ལ་འདི་ཡ་ས་ཕ་རི་ཡ། ནམ་རྒྱུན་སརཆ་བྱེད་ས། ས་ཕ་རི་ནང་ལོགས་ལ་འགྲོ་རོ། ས་ཕ་རི་དེ་དེ་འདྲའི་ཁ་ཕྱེ། ཨ་ནི་ཁ་ཕྱེ་དུས་སྐབས་སུ་དེ་ལ་ང་ཚོ་ས་ཕ་རི་ལ་འདི་བཙལ་དགོས་ཡོད་ས་རེད། སྨོན་ལམ། སྨོན་ལམ་IT.com་ལབ་ནས་ཡ། དེ་འདྲའི་བྲིས་པ་ན། དེ་ལ་ང་ཚོ་འདི་སྒང་ལ་སྨོན་ལམ་IT.com་ནས་སླེབས་འདུག་ཨ། འདི་མར་བཙལ་བ་ཡིན་ན་དེ་འདྲ་བྱས་ནས། སརཆ་བྱས་པ་ཡིན་ན། ར་སྨོན་ལམ་IT་དེ་དེ་འདྲ་བྱས་ནས་སརཆ་བྱས་པ་ཡིན་ན། འདི་འདྲ་བྱས་ནས་ཐོན་གྱི་རེད། ར་ཁྱེད་རང་གི་གློག་ཀླད་མདུན་ལ་འདི་འདྲ་བྱས་ཐོན་གྱི་འདུག་ཨ་ནི་འདི་འདྲས་ཐོན་པ་ཡིན་ན། འདི་སྒང་དེ་ལ་ང་ཚོ་ཡི་གེ་མང་པོ་ཞིག་འདུག་ཡི་གེ་མང་པོ་ནང་ནས་འདི་ཕོར་པ་འདི་གི་ཉེ་འགྲམ་ལ་ཐོན་དངོས་ལབ་ཞིག་འདུག་ཐོན་དངོས་ནང་ལོགས་འགྲོ་ར། ཐོན་དངོས་འདི་ལ་ཀི་ལིག་བྱས་པ་ཡིན་ན། ཨ་ནི་འདི་འདྲ་ཅིག་ཤར་གྱི་རེད། ཐོན་དངོས་འདི་ལ་ཀི་ལིག་བྱས་པ་ཡིན་ན་ང་ཚོ་འདི་འདྲ་ཡང་བསྐྱར་འདི་འདྲ་ཅིག་ཤར་གྱི་རེད། ཡ། འདི་ནང་ལོགས་འདི་ང་ཚོ་མར་འགྲོ་བ་ཡིན་ན་ར། མར་འགྲོ་ཡིན་ན་མཐའ་མ་འདི་ལ་འདི་འདྲ་གསུམ་ཤར་གྱི་རེད། བོད་རྒྱ་ཚིག་མཛོད་དང་རྒྱ་བོད་ཚིག་མཛོད་སྨོན་ལམ་བོད་ཡིག་ལབ་གསུམ་འདུག་ཨ། འདི་ནང་ལོགས་ད་ལྟ་ང་ཚོ་ལ་དགོས་ཡས་འདི་སྨོན་ལམ་བོད་ཡིག་འདི་རེད། སྨོན་ལམ་བོད་ཡིག་ནང་དེ་འདི་ནང་ལ་ང་ཚོ་ཚོན་མདོག་སྔོན་པོ་བྱས་ང་ཚོ་འདི་ཕབ་ལེན་ལབ་ཞིག་འདུག་ཕབ་ལེན་འདི་ལ་ལེན་པ་ཡིན་ན། ར། ཕབ་ལེན་འདི་ལ་འདི་འདྲའི་ཅིག་མར་ལེན་པ་ཡིན་ན། ཕབ་ལེན་འདི་ལ་ལེན་པ་ཡིན་ན་དེ་ང་ཚོ་འདི་འདྲ་ཅིག་ཐོན་གྱི་རེད། ར། འདི་སྨོན་ལམ་བོད་ཡིག་ལ་ཐོན་སོང་ཨ། དེ་ནས་སྨོན་ལམ་བོད་ཡིག་འདི་ད་ལྟ་ང་ཚོ་མེག་བུག་ཡིན་ཙང་དེ་ནས་ང་ཚོ་མེག་ལ་ཌའུན་ལོཌ་བྱས་ར། འདི་ཡིན་ཙང་འདི་མེག་འདི་ལ་དེ་འདྲས་བཞུར་བ་ཡིན་ན། དེ་ནས་དེ་ཨེ་ལོ་ཅིག་ར། ཨ་ནི་འདི་ཌའུན་ལོཌ་ཆགས་འགྲོ་གི་རེད་དེ་ལ། འདི་སྒང་སྒང་ལ་འདི་སྒང་སྒང་འདི་ཌའུན་ལོཌ་རྟགས་ཤིག་སྟོན་གྱི་འདུག་ཨ་དེ། འདི་ལ་ཌའུན་ལོཌ་ཆགས་ཀྱི་རེད། དེ་ཁོ་དེ་ལ་ཌའུན་ལོཌ་ཆགས་བསྡད་འདུག་ཨ། འདི་ང་ཚོ་འདི་ཌའུན་ལོཌ་ཆགས་ཚར་བར་དུ་སྒུག་ཡས་བྱས། ད་ང་ཚོ་འདི་ཌའུན་ལོཌ་ཆགས་སོང་དེ། འདི་ལ་ང་ཚོ་ཕའིལ་གཅིག་སླེབས་སོང་། སྨོན་ལམ་བོད་ཡིག་ལབ་སླེབས་སོང་། ད་འདི་ལས་ཌའུན་ལོཌ་ཆགས་ཚར་དུས་སྐབས་སུ་འདི་ནི་ང་ཚོ་མར་འདི་ནས་འདོན་འགྲོ་འགྲིག་རེད། འདི་ནི་འདི་ཀོ་རོ་སི་རེད། འདི་ནས་འདོན་རོགས། ང་ཚོ་ག་པར་འགྲོ་དགོས་རེད་ཟེར་བ་ཡིན་ན། ཡང་ན་ང་ཚོ་ཤོཊ་ཀཊ་བྱས་ནས་ག་ས། ཀོ་མན་དང་F་ལེན་པ་ཡིན་ན། ཀོ་མན་དང་F་ལེན་པ་ཡིན་ན་ཕའིལ་འདི་འདྲ་ཐོན་འགྲོ་གི་རེད། འདི་མ་ཡིན་ན་ང་ཚོ་འདི་སྒང་ལ་ང་ཚོ་འདི་སྒང་སྒང་ལ་གོ་ལབ་ཞིག་འདུག་གོ་དེ་ལེན་པ་ན་འདི་ལ་དེ་ཨོབ་ཤན་ཐོན་སླེབས་འདུག་ནི་ང་ཚོ་འགྲོ་ཡས་ག་པར་འགྲོ་ཡས་རེད་ཟེར་ན། ཌའུན་ལོཌ་ནང་ལ་འགྲོ་ཡས་རེད། དེ་ཌའུན་ལོཌ་ཡོད་ར། ང་ཚོ་ཌའུན་ལོཌ་ནང་འགྲོ་ཡས་བྱས། ཕའིལ་ནང་ལོགས་ནས་ཌའུན་ལོཌ་ནང་འགྲོ་ཡས་བྱས། ནི་ཌའུན་ལོཌ་ནང་ལོགས་ནས་འདི་ལ་ང་ཚོ་ད་སྨོན་ལམ་བོད་ཡིག་ལ་སླེབས་སོང་ཨ་དེ། སྨོན་ལམ་བོད་ཡིག་ལ་སླེབས་འདུག་ཨ། སྨོན་ལམ་བོད་ཡིག་ལ་འདི་འདྲའི་ཛིབ་འདྲ་གཉིས་སླེབས་ཀྱི་རེད། ར། ཛིབ་འདི་ལ་འདི་འདྲའི་བཞུར་བ་ཡིན་ན་ཚར་གཉིས། ཛིབ་འདི་ལ་ཚར་གཉིས་འདི་འདྲའི་བཞུར་བ་ཡིན་ན། ར་ཐེངས་གཉིས་འདི་འདྲ་བཞུར་ན། དེ་ནི་ཁོ་འདི་འདྲ་ཞིག་སླེབས་ཀྱི་འདུག་ཨ། ད་ངས་འདི་དྲ་རྒྱ་ཏོག་ཙམ་སྐྱོ་བྱས་ནས་ས་རང་ཏོག་ཙམ་བཀག་བསྡད་ཤག་འོ་འདི་འདྲ་ཞིག་སླེབས་ཀྱི་རེད། ཛིབ་འདི་ལ་ཚར་གཉིས་བཞུར་ན་འདི་གང་འདི་འདྲ་ཞིག་སླེབས་ཀྱི་རེད། དེ་ནི་འདི་ལ་ང་ཚོ་སེར་པོ་ཞིག་འདུག་ཨ། སྒམ་སེར་པོ་ཞིག་མཐོང་གི་འདུག་ཨ་འདི་ལ། འོ་འདི་བྱས་ལ་སྒམ་སེར་པོ་འདི་འདྲ་བཞུར་བ་ཡིན་ན་འདི་སླེབས་ཀྱི་རེད། ར། ད་འདི་སྒམ་སེར་པོ་འདི་ལ་ཚར་གཉིས་འདི་འདྲ་བཞུར་བ་ཡིན་ན། ར། དེ་ནི་ཁྱེད་རང་གི་འདི་ག་ལབ་དགོས་རེད། འདི་ལ་སླེབས་ཀྱི་མི་འདུག་ཟེར་བ། འདི་ལ་སཔོར་ཊི་བྱེད་ཀྱི་མི་འདུག་འགྲོ། དེ་འདྲ་བྱས་ནས་འདི་ན་ཡོང་གི་མ་རེད། དེ་འདྲ་ཞིག་སླེབས་ཀྱི་འདུག་འདི་ལ། ཡང་ན་འདི་ཨེབ་འདི་ག་ལབ་དགོས་རེད། ཏོག་ཙམ་ཉེན་ཁ་ཚ་བོ་ཡོད་རེད། དེ་འདྲ་ཞིག་སྟོན་བསྡད་ཀྱི་འདུག་འདི་ང་ཚོ་ཨོ་ཁེ་ལེན་བཞག་བཞག་འགྲིག་རེད། ཨོ་ཁེ་ལེན་ར། ང་ཚོ་ག་པར་འགྲོ་དགོས་རེད་ཟེར་ན་སེ་ཊིང་ནང་ལོགས་ལ། ཡོད། འོ་འདི་སེ་ཊིང་ཡོད། སིས་ཊམ་སེ་ཊིང་སི་ལབ་ཞིག་འདུག་འདི་ནང་ལ་འགྲོ་བ་ཡིན་ན། འདི་ནང་ལ་འགྲོ། ར། འདི་ནང་ལ་འགྲོ་ནས་ནི་ང་ཚོ་མཐའ་མ་མཐའ་མ་ལ་འདི་འདྲ་ཞིག་འདུག་འདི་འོག་འདི་ལ། Private and Security ལབ་ཞིག་འདུག Private and Security འདི་ལག་པ་གི་རྟགས་ཤིག་བྱས་ཞིག་འདུག་འདི་ནང་ལ་འགྲོ། འདི་ལས་འདི་ནང་ལ་འགྲོ་བ་ཡིན་ན་འདི་འདྲ་ཞིག་སྟོན་གྱི་འདུག་འདི་ནི་ང་ཚོ་མར་འགྲོ་བ་ཡིན་ན། འདི་སླེབས་ཀྱི་རེད། འདི་ལ། Open Anyway ལབ་ཞིག་འདུག་འདི་ལ། Open Anyway ལབ་ཞིག་འདུག་འདི་ལ་ལེན་དགོས་རེད། འདི་ལ་འདི་འདྲའི་སླེབས་པ་ནི་ཁྱེད་རང་གི་པ་སི་ཝར་ཌི་རྐྱང་ལེན། པ་སི་ཝར་ཌི་འདི་ཁྱེད་རང་ཇི་མེལ་ག་ཞིག་པ་སི་ཝར་ཌི་འདི་འདྲ་མ་རེད། ག་ས་ཁྱེད་རང་ང་ཚོ་འདི། ང་ཚོ་མེག་ལ་པ་སི་ཝར་ཌི་བཞག་གི་ཡོད་དེ་རང་རེད། ང་ཚོ་མེག་འདི་ ཡར་ཨོ་པན་བྱེད་དུས་སྐབས་སུ་པ་སི་ཝར་ཌི་ང་ཚོ་པ་སི་ཝར་ཌི་རྒྱག་གི་ཡོད། ཡང་ན་ང་ཚོ་ཕིང་གར་པི་རིན་ཊི་བྱེད་ཀྱི་ཡོད། འོ་འདི་རང་རེད། འདི་བྱས་ཚར་བ་ན་འདི་ལ་ཨོ་པན་ལེན་བྱས། ཀེན་སལ་དང་ཨོ་པན་གཉིས་ནང་ནས་ཨོ་པན་འདི་ལེན་བྱས། ཨོ་པན་འདི་འདྲ་སླེབས་པ་ན་ང་ཚོ་འདི་འདྲ་ཞིག་ཐོན་གྱི་རེད་ར། འདི་ང་ཚོ་ཀོན་ཊི་ནིའུ་བྱས། ཨ་ནི་ཨིན་སི་ཊོལ་བྱས་ར། འདིར་ཡང་བསྐྱར་པ་སི་ཝར་ཌི་རྒྱག་སླེབས་ཀྱི་རེད། ཨ་ནི་པ་སི་ཝར་ཌི་འདི་ཁྱེད་རང་ག་ས་མེག་བུག་ཁྱེད་རང་མེག་ག་ཅིག་པ་སི་ཝར་ཌི་རྒྱག་བཞག་འགྲིག་ར། ང་ཚོ་འདི་ལོག་ག་ཅིག་པ་སི་ཝར་ཌི་འདོད་ར། ང་འདི་འདྲ་ཞིག་པ་སི་ཝར་ཌི་རྒྱག་ར། ཨ་ནི་ཨིན་སི་ཊོལ་སོཕ་ཝེར་བྱས་ན་ཁོ་འདི་ཌའུན་ལོཌ་ཆགས་འགྲོ་རེད། ཁོ་རང་འདི་ཆགས་ཏོག་ཙམ་འགོར་གྱི་འདུག་ཆགས་འགྲོ་ཡི་རེད། ཨོ། ད་འདི་ཀློ་སི་བྱས་ར། ཨ་ནི་ཨེ་ལོ་བྱས། གལ་སྲིད་སླེབས་པ་ཡིན་ན། ཨ་ནི་ཀིབ་བྱས་ན་འགྲིག་གི་ཡོད། ད་འདི་རྗེས་ལ་ང་ཚོ་ཡང་བསྐྱར་ཨ་ནི་ག་པར་འགྲོ་དགོས་རེད་ཟེར་ན་སེ་ཊིང་ཡོད། སེ་ཊིང་། ཡང་བསྐྱར་ང་ཚོ་སེ་ཊིང་ནང་འགྲོ་ཡི་རེད་ར། སེ་ཊིང་ནང་སྔོན་ནས་རང་ཁྱེད་རང་ཚོ་ཡང་སྔོན་ནས་སེ་ཊིང་ནང་ལ་ཡོད་ན་འགྲིག་ར། ཨ་ནི་སེ་ཊིང་ནང་ལ་ད་ད་ལྟ་ག་པར་འགྲོ་ཡི་རེད་ཟེར་ལབ་པ་ཡིན་ན། འདི་མཐའ་མ་མཐའ་མ་ལ་འདི་ལ་ཀི་བོཌ་ལབ་ཞིག་འདུག་ཨོ་འདི་ལ་ཀི་བོཌ་ལབ་ཞིག་འདུག་ཀི་བོཌ་ནང་འགྲོ་ཡི་རེད། ཀི་བོཌ་ནང་འགྲོ་དུས་སྐབས་སུ་འདི་འདྲས་ཤར་གྱི་རེད། ར་ཁྱེད་རང་གི་ཉེ་འགྲམ་ལ་འདི་འདྲས་ཤར་གྱི་རེད། འདི་འདྲས་ཤར་དུས་སྐབས་སུ་འདི་འོག་འདི་ལ་ཨིན་པུཊ་འདུག་ཊེག་སི་ཊི་ཨིན་པུཊ་ལབ་ཞིག་འདུག་འདི་ནང་ལ་ཨིན་པུཊ་སོར་སི་ལབ་ཞིག་འདུག་འདི་ནང་ལ་ང་ཚོ་འདི་ལ་འདི་གི་མཐའ་མ་འདི་ལ་ཨེ་ཌིཊ་ལབ་ཞིག་འདུག་འདི་ལ་ལེན་བྱས། ཁྱེད་ཀྱིས་འདི་ལ་ལེན་པ་ཡིན་ན་འདི་འདྲ་ཞིག་ཐོན་གྱི་རེད། ཁྱེད་རང་ཉེ་འགྲམ་ལ་འདི་འདྲ་ཞིག་ཐོན་གྱི་རེད། ད་འདིའི་ནང་ལོགས་ནས་ང་ཚོ་ག་པར་འགྲོ་ཡི་རེད་ཟེར་ན། འདི་འོག་འདི་ལ་ང་ཚོ་པ་ལ་སི་ག་ཞིག་བཏགས་འདུག་སྡོམ་རྟགས་ཤིག་འདུག་ཨོ་སྡོམ་རྟགས་དེ་ལ་གཞུས་པ་ཡིན་ན། སྡོམ་རྟགས་དེ་ལ་འདི་འདྲ་བྱས་ནས་གཞུས་པ་ཡིན་ན། ཁྱེད་རང་གི་ཉེ་འགྲམ་ལ་འདི་འདྲ་ཡི་ཐོན་གྱི་རེད་ད། རྒྱལ་ཁབ་འདྲ་མི་འདྲ་གི་ཡི་གེ་བཞག་ཡོད་འདུག་འདིའི་ནང་ལོགས་ནས་ང་ཚོ་ག་པར་འགྲོ་ཡི་རེད་ཟེར་ན་བ་ཡིན་ན། ནི་འོག་ལ། འདི་ནས་མར་མར་འགྲོ་བ་ཡིན་ན། འདི་ལ་ཨོ་དར་སི་ལབ་ཞིག་ཐོན་གྱི་འདུག་ཨོ་དར་སི་ལབ་དེ་ལ་གཞུ་རེས་བྱས། ཨོ་དར་སི་ལབ་དེ་གཞུ་དུས་སྐབས་སུ་དེ་ནི་འདི་འདྲ་གཉིས་ཐོན་གྱི་འདུག་འདི་སྒང་ལ་སྨོན་ལམ་དང་དེ་ནི་འདི་བ་ལ་ཡི་གེ་གཞན་དག་ཞིག་ཐོན་གྱི་འདུག་ཨ་ནི་ང་ཚོ་སྨོན་ལམ་འདི་ལ་གཞུ་རེས་བྱས། ར། སྨོན་ལམ་འདི་ལ་གཞུ། དེ་ནི་ཨེཌ་ཅིག་བཞག་པ་ཡིན་ན། ར་དེ་ནི་འགྲིག་རེད། ཨ་ནི་ཁོ་རང་ཆགས་ཚར་རེད། ད་ཁོ་རང་འདི་འདྲ་ལེན་ར། ཚར་རེད་ད། སྨོན་ལམ་འདི་ང་ཚོ་འདི་ནང་སླེབས་ཚར་རེད་ར། དེ་ནི་སྨོན་ལམ་འདི་སླེབས་དུས་སྐབས་སུ་ང་ཚོ་བེད་སྤྱོད་ག་འདྲ་བཏང་ཡ་རེད་ཟེར་ན་མེག་ནང་འདི་ལ། འདི་གང་གང་ལ་གཅིག་འདུག་དེ། དེ་ངའི་འདི་ལ་ཧྥ་རན་སི་ལ་སླེབས་འདུག་FR་ལ་སླེབས་འདུག་ཕལ་ཆེར་ཕར་ལ་ཨ་རི་ཡིན་ན་འདི་ང་འདི་ནང་ལོགས་ལ། འདི་ནས་སླེབས་ཀྱི་ཡི་གེ་སོ་སོ་བཞག་ཡ་རེད་ར། འདི་ལ་གལ་སྲིད་ཁྱེད་རང་ཚོ་ཨིན་ཇི་བྲིས་ཀྱི་ཡིན་ན་AABC་ཡང་ན་ཧྥ་རན་སི་དེ་ནས་ཨིན་ཇི་སྒང་ལ་བཞག་ན་འགྲིག་ར། ནི་གལ་སྲིད་བོད་ཡིག་བྲིས་ཀྱི་ཡིན་ན་བོད་ཡིག་སྒང་ལ་བཞག་ཡ་རེད་ར། དེ། ར་འདི་ལ་སྨོན་ལམ་ལ་འགྲིག་འདུག་སྨོན་ལམ་འདི་ལ་བཞག་ཡ་རེད། དེ་ནི་ཁྱེད་རང་ཚོ་བོད་ཡིག་ནང་སྦྱོང་བྲིས་དུས་སྐབས་སུ་དེ་ནི་འདི་སྨོན་ལམ་ལ་བཞག་བོད་ཡིག་གི་བྲིས། རྗེས་ལ་གལ་སྲིད་ཨིན་ཇི་བྲིས་ཀྱི་ཡིན་ན་འདི་ལ་འདི་སྒང་ལ་སླེབས་ནས་ནི་ABC་ལ་བཞག་ཨ་ནི་ཨིན་ཇི་སླེབས་ཀྱི་རེད། འོ་འདི་འདྲ་ཞིག་རེད་ལ།